བོད་ཀྱི་ཐ་སྙད་ངོ་སྤྲོད་ཀྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རིང་ཐ་སྙད་ངོ་སྤྲོད་ཀྱི་ལས་རིམ་དེ་བཞུགས་སྒར་གྱི་འདབས་སུ་ཆགས་པའི་རྡ་ཤོད་ཁྲོམ་གཞུང་གི་ལམ་ཟུར་དུ་ཆགས་པའི་ཝི་ནོར་ཁ་པར་ཚོང་ཁང་ནས་ཨ་ནི་ཁ་པར་ཡོ་བྱད་དང་འབྲེལ་བའི་ཐ་སྙད་མང་དག་ཅིག་ཡོད་པའི་ཁོངས་ནས། ད་ང་རང་ཚོ་གཞུང་སྒོའི་གི་ཐ་སྙད་ཁག་ཅིག་བོད་སྐད་ནང་ལོགས་ལ་ག་རེ་ཞུ་གི་ཡོད་མེད་ཨ་ནི་འདུག་སེ་ངོ་སྤྲོད་ཞུ་གི་ཡིན། བྱས་ཙང་ཚང་མས་ཀྱི་ཐུགས་སྣང་དང་བཀོལ་སྤྱོད་གནང་བའི་རེ་བ་ཞུ་གི་ཡོད། ཨ་ནི་ཐོག་མ་དེ་ལ་ཡང་ང་རང་ཚོ་ཨ་ནི་ཁོང་གི་ཚོང་ཁང་ལ་ཕྱིན་བྱས་ཨ་ནི་ཐ་སྙད་རེ་རེ་བྱས་བྱས་ངོ་སྤྲོད་ཞུ་གི་ཡིན། བྱས་ཙང་ཚང་མ་ངའི་མཉམ་དུ་ཕེབས་རོགས་གནང་། ཐུགས་རྗེ་གནང་། ལགས་སོ། ད་ལྟ་ང་ཚོ་དངོས་སུ་ཚོང་ཁང་ནང་སླེབས་བྱས། ཨ་ནི་ཁ་པར་དང་འབྲེལ་བའི་ཡོ་བྱད་ཀྱི་ཐ་སྙད་དེ་ཚོ་ཨ་རྣམ་པ་ཚོར་འདུག་སེ་རེ་རེ་རེ་བྱས་ཞུ་གི་ཡིན། ད་དངོས་པོ་འདིའི་མིང་ལ་ཡ་ཨ་ནི་མོ་བཱིལ་ཕོན་ཡང་ན་སེལ་ཕོན་བྱས་བྱས་ང་རང་ཚོའི་བོད་སྐད་ཀྱི་ཐ་སྙད་འདི་ག་རེ་ཞུས་པ་ཡིན་ན་ལག་ཐོགས་ཁ་པར། ད་ང་རང་ཚོ་ས་ཕྱོགས་ག་པར་ཕྱིན་པ་ཡིན་ནའི་མཉམ་དུ་འཁྱེར་བྱས་ཨ་ནི་ལག་པས་ཀྱི་ཐོགས་པར་བྱེད་པའི་ཡོ་བྱད་དེ་ལ་ཡ་ལག་ཐོགས་ཁ་པར། ད་དུས་ཚོད་ཀྱི་འགྱུར་བ་རེད། དེ་ག་ནང་བཞིན་ཨ་ནི་འཕྲུལ་ཆས་ཡར་ཐོན་བརྟེན་བྱས་ཨ་ནི་ལག་ཐོགས་ཁ་པར་འགྱུར་བ་མང་པོ་ཞིག་འགྲོ་གི་ཡོད་རེད། བྱས་ཙང་ད་ལྟའི་གི་བེད་སྤྱོད་བྱེད་བཞིན་པའི་གི་ང་རང་ཚོ་གི་ལག་ཐོགས་ཁ་པར་དེ་ལྟ་བུ་ཡིན་ན་ཨ་ནི་སི་མཱར་ཕོན་ཆགས་འདུག་སི་མཱར་ཕོན་ལ་ཡ་བོད་སྐད་ཀྱི་ཐ་སྙད་འདི་སྤྱོད་བདེའི་ཁ་པར། སྤྱོད་བདེའི་ཁ་པར། བྱས་ཙང་སྤྱོད་བདེའི་ཁ་པར་ཡིན་པ་ཡིན་ན་རྣམ་པ་ག་འདྲ་ཞིག་ཡོད་རེད་ཞུས་པ་ཡིན་ན་དེ་ཨ་ནི་ཊཆ་སི་ཀི་རིན་ཆགས་བསྡད་ཡོད་རེད། དེ་ལ་ཡང་བོད་སྐད་ཀྱི་ཐ་སྙད་འདི་རེག་ཤེལ། ལག་པས་རེག་པ། ཨ་ནི་ཤེལ་ལབ་པའི་སྐབས་སུ་ཤེལ་སྒྲོམ། ད་ག་ནང་བཞིན་ཁ་པར་གྱི་འཆར་ཤེལ་ལབ་ཀྱི་རེད་པ། ད་འདི་འཆར་ཤེལ་འདི་སྲུང་བར་བྱེད་པའི་ཆག་གྲུམ་མ་ཤོར་བའི་ཆེད་དུ་ཨ་ནི་འགེབས་པར་བྱེད་པའི་གི་ཡོ་བྱད་དེ་ལ་ཡང་ཨ་ནི་ཨིན་ཇིའི་གི་ཐ་སྙད་འདི་སི་ཀི་རིན་གཱཌ། བོད་སྐད་ཀྱི་ཐ་སྙད་ག་རེ་ཞུས་པ་ཡིན་ན། འཆར་ཤེལ་སྲུང་ཁེབས། འཆར་ཤེལ་དེ་སྲུང་བར་བྱེད་པའི་ཁེབས་ལྟ་བུ་དེ་ལ་ཡང་འཆར་ཤེལ་སྲུང་ཁེབས། ད་ག་ནང་བཞིན་ད་ཁ་པར་གྱི་ཡོ་བྱད་གལ་ཆེ་ཤོས་ཅིག་ཁ་པར་གྱི་ཟུངས་གསོག་པར་བྱེད་མཁན་གྱི་ཡོ་བྱད་དེ་ལ་ཡང་ཨ་ནི་བེ་ཊི་རི་ཅར་ཇར་ཡང་ན་ཅར་ཇར། དེ་ལ་ཡང་བོད་སྐད་ཀྱི་ཐ་སྙད་འདི་གློག་གསོག་ཆས་ཡང་ན་གློག་རྫས། ད་ཁ་པར་ནང་ལོགས་ལ་ཡང་སྤྱོད་བདེའི་ཁ་པར་ནང་ལོགས་ལ་ཡང་གློག་གསོག་ཆས་ཡོད་པ་ཙམ་གྱིས་འགྲིག་གི་མ་རེད། བྱས་ཙང་ཨ་ནི་ཡང་མེད་དུ་མི་རུང་བའི་ཡོ་བྱད་གཙོ་བོ་གཅིག་འདི་དེ་ལྟ་བུ་དེ་ཆགས་འགྲོ་གི་རེད། དེ་ལ་ཡང་སིམ་ཀཱཌ། བོད་སྐད་ཀྱི་ཐ་སྙད་ག་རེ་ཞུས་པ་ན་སིམ་བྱང་། དེ་ག་ནང་བཞིན་སྤྱོད་བདེ་གི་ཁ་པར་ཡིན་པའི་གཞུག་གུ་ཨ་ནི་ཁ་པར་ནང་ལོགས་ལ་ཡང་དེང་སང་ཨ་ནི་སིམ་བྱང་གཅིག་གམ་ཡང་ན་གཉིས་དང་ལྡན་པ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ལ་ཡང་ཨིན་ཇི་གི་ཐ་སྙད་འདི་ཌུ་ཨལ་སིམ། ང་རང་ཚོ་བོད་སྐད་ཀྱི་ཐ་སྙད་འདི་སིམ་བྱང་གཉིས་ལྡན། ད་ཁ་པར་ནང་ལོགས་ལ་ཡང་སིམ་ཡོད་པ་ཙམ་གྱིས་འགྲིག་གི་མ་རེད། ད་ཁ་པར་ནང་ལོགས་ལ་ཡང་ཨ་ནི་དྲ་རྒྱ་དགོས་ཡ་དེ་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་དུས་ཨ་ནི་དེ་ལ་ཡང་མོ་བཱིལ་ཌ་ཊ། བོད་སྐད་ཀྱི་ཐ་སྙད་འདི་ཁ་པར་དྲ་རྒྱ། དེ་ག་ནང་བཞིན་ཡང་སིམ་བྱང་གི་དྲ་རྒྱ་མ་ཡིན་པ། སྐུད་ཐག་མེད་པའི་ཐོག་ནས་དྲ་རྒྱ་ཁ་པར་ནང་ལོགས་དྲ་རྒྱ་འདྲེན་པར་བྱེད་པ་དེ་ལ་ཡང་ཝའི་ཕའི། དེ་ལ་ཡང་སྐུད་མེད་དྲ་རྒྱ། ད་སྐུད་མེད་དྲ་རྒྱ་ཡིན་ན་རེད། དེ་ག་ནང་བཞིན་སིམ་བྱང་གི་དྲ་རྒྱ་ག་རེ་ཡིན་ན་ཡང་དེ་ལ་ཡང་ཨ་ནི་སིག་ནལ་དགོས་ཡ་དེ་གནད་འགག་ཅིག་ཆགས་བསྡད་ཡོད་རེད། དེ་ལ་ཡང་སིག་ནལ་ལ་ཡང་བོད་སྐད་ཀྱི་ཐ་སྙད་འདི་བརྡ་རླབས། དེ་ག་ནང་བཞིན་ཁ་པར་འདི་ནང་ཡོད་པའི་ད། དཔེར་ན། འདི་རིགས་འདི་ད། ངོ་དེབ་རེད། ཡུ་ཊུབ་རེད། ཨ་ནི་ང་ཚོ་སྐད་འཕྲིན་ལ་སོགས་པའི་གི་དངོས་པོ་མང་པོ་ཞིག་ཡོད་རེད། དེ་ལ་ཡང་ཨ་ནི་མོ་བཱིལ་ཨེབ་ལི་ཀེ་ཤན། དེ་ལ་ཡང་ཁ་པར་སྤྱོད་ཆས། བོད་སྐད་ཐོག་ནས་ཁ་པར་སྤྱོད་ཆས། ད་ཁ་པར་གྱི་བྱེད་ལས་གཙོ་བོ་གཅིག་འདི་ང་ཚོ་ཕན་ཚུན་ཁ་པར་གཏོང་ཡ་གཏོང་བར་བྱེད་པའི་གི་གནས་སྟངས་འདི་ཆགས་བསྡད་ཡོད་རེད། བྱས་ཙང་དེ་ལ་ཡང་ཨིན་ཇི་གི་ཐ་སྙད་འདི་ཕོན་ཀོལ། བོད་སྐད་ཀྱི་ཐ་སྙད་འདི་ག་རེ་ཞུས་པ་ན་ཁ་པར་གཏོང་ལེན། དེ་ག་ནང་བཞིན་ཁ་པར་བརྗོད་པའི་སྐབས་སུ་ཨ་ནི་སྒྲ་སྒྲོག་པར་བྱེད་པ་དེ་ལ་ཡང་ཨིན་ཇི་གི་ཐ་སྙད་དེ་རིང་ཊོན། བོད་སྐད་ཀྱི་ཐ་སྙད་དེ་ག་རེ་ཞུས་པ་ཡིན་ན་ཁ་པར་དྲིལ་བརྡ། དེ་ག་ནང་བཞིན་ང་ཚོ་ཕན་ཚུན་བར་ལ་ཡང་ཨ་ནི་ཡིག་འབྲེལ་བྱེད་པ་དེ་ལ་ཡང་SMS། Short Message Service། དེ་ལ་ཡང་བོད་སྐད་ཀྱི་ཐ་སྙད་དེ་འཕྲིན་ཐུང་། དེ་ག་ནང་བཞིན་ང་ཚོ་ཕན་ཚུན་བར་ལ་ཡང་སྒྲ་བཞག་པར་བྱེད་པ་དེ་ལ་ཡང་། Voice Mail། དེ་ལ་ཡང་སྒྲ་འཕྲིན། དེ་ག་ནང་བཞིན་ང་ཚོ་ཕན་ཚུན་བར་ལ་ཡང་ཨ་ནི་གདོང་པ་མཐོང་རྗེས་ཨ་ནི་བཀའ་མོལ་ཞུས་པ་དེ་ལ་ཡང་ཨ་ནི་བི་ཌི་ཡོ་ཀོལ། དེ་ལ་ཡང་བརྙན་མོལ་ཁ་པར། ད་ཁ་པར་གྱི་རྒྱབ་ངོས་ཀྱི་དེ་ལ་ཡང་བེག་ཕེ་སིང་ཀེམ་ར་ཞུ་བསྡད་ཡོད་རེད། རྒྱབ་ཀྱི་པར་ཆས་དེ་ལ་ཡང་དེ་ལ་ཡང་རྒྱབ་ངོས་པར་ཆས། དེ་ག་ནང་བཞིན་གྱི་ཁ་པར་གྱི་ཁུང་འདི་ལ་ཡང་ཨ་ནི་ཨིན་ཇི་གི་ཐ་སྙད་འདི་པོར་ཊི། བོད་སྐད་ཀྱི་ཐ་སྙད་འདི་ཐོད་ཁུང་། དེ་ག་ནང་བཞིན་གྱི་ཁ་པར་གྱི་ཨ་ནི་ཕྱི་ངོས་ཀྱི་ཡོ་བྱད་དེ་ལྟ་བུ་ཡིན་པ་ཡིན་ན་ཨིར་ཕོན། བོད་སྐད་ཀྱི་ཐ་སྙད་འདི་ཉན་ཆས། ཉན་པར་བྱེད་པའི་ཡོ་བྱད། བྱས་ཙང་ད་དེང་སང་ཨ་ནི་ཁ་པར་གྱི་སྐུད་ཐག་མེད་པའི་གི་ཐོག་ནས་ཉན་ཆས་དེ་ལ་ཡ་ཨ་ནི་ཨིར་བཌ། ཨིར་བཌ་ལ་ཡ་ཉན་ཆས་ཐེའུ། བྱས་ཙང་ད་ད་རིང་གི་ཐ་སྙད་ངོ་སྤྲོད་ཞུ་རྒྱུ་གི་ལེ་ཚན་མཐའ་མའི་ནང་ལོགས་ལ་ཡ་ངོ་སྤྲོད་ཞུ་ཡ་གི་ཐ་སྙད་དེ་ག་རེ་ཞུས་པ་ཡིན་ན། ང་ཚོས་མདུན་གྱི་པར་ཆས་དེ་བེད་སྤྱོད་བྱས་བྱས་འདུག་པར་རྒྱབ་པ་བྱེད་པ་དེ་ལ་ཡ་སེལ་ཕི། བོད་སྐད་ནང་ལོགས་ལ་ཡ་རང་པར། ལགས་སོ། ད་རིང་ཐ་སྙད་ངོ་སྤྲོད་ཀྱི་ལས་རིམ་ཞུ་མཚམས་དེ་ག་བཞག་གི་ཡིན། ང་ཚོས་བདུན་རེ་ངོ་སྤྲོད་ཞུ་བཞིན་པའི་ཐ་སྙད་དེ་དག་ཡུ་ཊུབ་འཕྲིན་ལམ་གྱི་ཁ་བྱང་། Terminology Presentation བོད་ཀྱི་ཐ་སྙད་ངོ་སྤྲོད་དང་། ངོ་དེབ་ཀྱི་ཁ་བྱང་ཤེས་རིག་གཏན་འབེབས་བརྡ་ཆད། དེ་ག་ནང་བཞིན་ད་བར་ཤེས་རིག་ལས་ཁུངས་ནས་གཏན་འབེབས་གནང་ཟིན་པའི་ཐ་སྙད་རྣམས་ཚན་པའི་གི་དྲ་ཚིགས་ཁ་བྱང་། www.tipterminology.net དང་། བཀོལ་སྤྱོད་མཉེན་ཆས་ཊིབ་ཊརམ་དེ་གཉིས་ནང་དུ་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་སྣང་ཡོང་བ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་གནང་། ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།